ཡང་འབར་མ་ཡུལ་གྱི་ནང་ལ་དྲག་པོའི་སྲིད་གཞུང་གིས་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གི་ཐོག་ལ་ཉེས་འཛུགས་གསར་པའི་འོག་ཁྲིམས་ཞིབ་བྱེད་འགོ་ཚུགས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་མཉམ་འབྲེལ། ད་ག་ནང་བཞིན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁོང་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོས་ལྕམ་ཨང་སན་སུའུ་ཅི་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ནས་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ལྕམ་ཨང་སན་སུའུ་ཅི་གི་ཐོག་ལ་ཁྲིམས་ཞིབ་བྱེད་འགོ་ཚུགས་པའི་སྐབས་སུ། ཧྥ་རན་སི་དང་ཨི་ཊ་ལི། དེ་བཞིན་ཐའེ་ཝན་སོགས་འཛམ་གླིང་གི་ཕྱོགས་མཐའ་ཡོངས་ཀྱི་ནང་ལ་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ་ལྕམ་ཨང་སན་སུའུ་ཅི་གློད་གྲོལ་གཏོང་དགོས་པའི་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། ཧྥ་རན་སི་གི་གློག་བརྙན་འཁྲབ་སྟོན་པ་དང་གླུ་གཞས་གཏོང་མཁན་ཇེན་བེར་ཀིན་གྱིས་བརྗོད་དོན། On trial today, we don't know how long it'll last. Trumped up. ཁོང་ཚོས་དེ་རིང་ཨང་སན་སུའུ་ཅི་གི་ཐོག་ལ་ཁྲིམས་ཞིབ་བྱེད་ཀྱི་ཡོད་རེད། ལག་ཏུ་བྷའི་བལ་འཁྱེར་བའི་མི་ཞིག་གི་སྐོར་ལ་ཆེད་མངགས་རྫུན་བཟོ་བྱས་པའི་གྱོད་གཞི་འདི་དུས་ཡུན་ཇི་ཙམ་འགོར་མིན་སུ་ཞིག་གིས་བརྗོད་ཐུབ་ཀྱི་མ་རེད། འབར་མའི་དྲག་པོའི་སྲིད་གཞུང་གིས་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཡིས་བཟང་བཙོན་གྱི་དམ་དྲག་ཆ་རྐྱེན་དེ་དག་ཕྱོགས་འགལ་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། འདས་པའི་ལོ་ངོ་19འི་ནང་ནས་13ལྷག་ཙམ་གྱི་རིང་ལ་ལྕམ་ཨང་སན་སུའུ་ཅི་བཟང་བཙོན་དོ་དམ་འོག་གནས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་བ་ཇོན་ཡེ་ཏྲ་ཟེར་བ་ཞིག་གིས་ལྕམ་ཨང་སན་སུའུ་ཅི་གི་གཟིམ་ཁང་གི་ནང་ལ་ཧམ་འཛུལ་བྱས་པའི་གནས་ཚུལ་དེའི་རྐྱེན་གྱིས་ཁོང་ད་རེས་འཛིན་བཟུང་བྱས་ཡོད་པ་རེད། ཁོང་གི་ཐོག་ལ་བཟང་བཙོན་གྱི་དམ་དྲག་འདིའི་འོག་ལ་ཁོང་གིས་ཕྱི་ཕྱོགས་སུ་འབྲེལ་བ་བྱས་ཆོག་གི་མེད་པ་རེད། འབར་མའི་དམངས་གཙོའི་འབོད་སྒྲ་ཞེས་པའི་སྒྲིག་འཛུགས་ཀྱིས་འགྲེམས་སྤེལ་བྱས་པའི་བརྙན་པར་འདིའི་ནང་ལ། དྲག་པོའི་གཞུང་དང་ཆབ་སྲིད་ལྡོག་ཕྱོགས་པ་ཚོ་ལྕམ་ཨང་སན་སུའུ་ཅི་དོ་དམ་བྱེད་སའི་བཙོན་ཁང་དེའི་ཉེ་འགྲམ་དུ་འདུ་འཛོམས་བྱེད་པའི་སྐབས་སུ། བདེ་འཇགས་ཉེན་རྟོག་པ་ཚོས་དམ་དྲག་བྱེད་རྒྱུའི་དྲག་པོའི་རྣམ་འགྱུར་བསྟན་ཡོད་པ་རེད། དེའི་བར་ན་གྲོང་ཁྱེར་སྦྲ་སེལ་གྱི་ནང་ལ་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་ཞིག་གི་ཐོག་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་སྲིད་གཙོ་འཛིན་སྐུ་ཞབས་ཧ་ཝེར་སོ་ལ་ན་ཡིས་འབར་མའི་དྲག་པོའི་གཞུང་གི་ཐོག་ལ་དམ་དྲག་དེ་དག་ཤུགས་ཆེ་རུ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སུའེ་ཏེན་གྱི་ཕྱི་སྲིད་བློན་ཆེན་ཁཱལ་བིལ་གྱིས་ཀྱང་བརྗོད་དོན། We have a meeting next week with ASEAN foreign གཟའ་འཁོར་རྗེས་མ་འབར་མའི་ཕྱི་སྲིད་བློན་ཆེན་ཐེ་བའི་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་དང་མཉམ་དུ་ང་ཚོས་ཚོགས་འདུ་ཞིག་འཚོགས་ཀྱི་ཡོད། ང་ཚོས་ཚོགས་འདུ་དེའི་རྗེས་སུ་གནས་སྟངས་ལ་དཔྱད་ཞིབ་བྱེད་ཀྱི་ཡིན། དེའི་བར་ན་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨན་ཁེ་ལི་ཡིས་ལྕམ་ཨང་སན་སུའུ་ཅི་གི་ཐོག་ལ་ཉེས་འཛུགས་གསར་པ་དེ་དག་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། We call on the regime to end its incarceration of Aung San ང་ཚོས་འབར་མའི་དྲག་པོའི་གཞུང་གིས་ལྕམ་ཨང་སན་སུའུ་ཅི་བཙོན་འཇུག་བྱེད་རྒྱུ་མཚམས་འཇོག་བྱས་ཏེ། ཁོང་དང་མཉམ་དུ་སྲིད་དོན་གྱི་བཙོན་པ་2000ལྷག་ཙམ་ཞིག་དྲག་པོའི་གཞུང་གིས་དོ་དམ་བྱེད་བཞིན་པ་དེ་དག་འཕྲལ་དུ་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད། འབར་མའི་དྲག་པོའི་སྲིད་གཞུང་གིས་དམངས་གཙོའི་ཕྱོགས་སུ་ལམ་སྟོན་ས་བཀྲ་ཞེས་པའི་ཆབ་སྲིད་ཀྱི་བརྒྱུད་རིམ་འདིའི་མཇུག་བསྡོམས་ཀྱི་ཚུལ་དུ། རྒྱལ་ཡོངས་འོས་འདེམས་ཤིག་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། ད་རེས་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གི་ཐོག་ལ་ཉེས་འཛུགས་གསར་པའི་འོག་ཁྲིམས་ཞིབ་བྱེད་འགོ་ཚུགས་ཡོད་པ་དེར། དུས་ཡུན་ཇི་ཙམ་འགོར་མིན་ནི་སུ་ཞིག་གིས་ཚོད་དཔག་བྱེད་རྒྱུ་དཀའ་བའི་གནས་སྟངས་ཀྱི་འོག་ལ། ཚང་མས་ཁོང་གི་བདེ་འཇགས་ཀྱི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཤྲི་ལང་ཀའི་ནང་ལ་མི་ལོ་25ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་རེ་ཞིག་མཇུག་སྒྲིལ་བྱས་ཡོད་པ་རེད། ཤྲི་ལང་ཀའི་སྲིད་གཞུང་གིས་ཏ་མིལ་མི་རིགས་སྟག་ཟེར་བའི་གྱེན་ལོག་པའི་སྒྲིག་འཛུགས་དེ་ཕམ་ཉེས་བཏང་སྟེ། ཏ་མིལ་མི་རིགས་ཀྱི་དོན་དུ་རང་བཙན་རྒྱལ་ཁབ་ཞིག་གི་འཐབ་རྩོད་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་བྱས་ཏེ། ད་ཆ་རྒྱལ་ཁབ་དེས་སྲིད་གཞུང་གཅིག་གི་དབང་སྒྱུར་སྐོར་ལ་ཕྱིར་ལེན་བྱེད་ཐུབ་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཤྲི་ལང་ཀའི་བྱང་ཤར་མཚོ་ཁའི་ས་ཁུལ་ཆུང་ངུ་ཞིག་གི་ནང་ལ་དམག་འཐབ་ལྷིང་འཇགས་བྱེད་བཞིན་པའི་སྐབས་འདིར། རྒྱལ་སའི་ནང་ལ་དགའ་སྟོན་གྱི་སྣང་བས་ཁྱབ་བཞིན་པ་རེད། སིན་ཧ་ལ་མི་རིགས་ཀྱི་མི་འབོར་ཆེ་བའི་རྒྱལ་ཁབ་ཤྲི་ལང་ཀ་ཡིས་འདས་པའི་ལོ་ངོ་བཅུ་ཕྲག་འགའ་ཞིག་གི་དུས་རིང་ལ་ཏ་མིལ་གྲངས་ཉུང་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་འཐབ་རྩོད་བྱེད་མཁན་ཏ་མིལ་གྱེན་ལོག་པ་དེ་དག་གི་ཐོག་ལ་རྒྱལ་ཁ་ཐོབ་པར་དགའ་སྟོན་བྱེད་བཞིན་པ་རེད། ཤྲི་ལང་ཀའི་བདེ་སྲུང་དཔུང་སྡེའི་སྤྱི་ཁྱབ་ཚོས་ཏ་མིལ་མི་རིགས་གྱེན་ལོག་པའི་སྒྲིག་འཛུགས་དེ་ཕམ་ཉེས་བཏང་སྟེ། མངའ་ཁུལ་ཡོངས་རྫོགས་གཞུང་གི་དབང་སྒྱུར་གྱི་འོག་ལ་ཕྱིར་ལེན་བྱས་ཡོད་པའི་གནས་ཚུལ་སྙན་སེང་ཞུ་རྒྱུའི་དོན་དུ། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ལས་ཁུངས་སུ་ངོ་བཅར་ཞུས་ཡོད་པ་རེད། ལོ་ཤས་སྔོན་དུ་ཏ་མིལ་གྱེན་ལོག་པའི་སྒྲིག་འཛུགས་ཀྱིས་ཡུལ་དེའི་བྱང་ཤར་མངའ་ཁུལ་ཕལ་ཆེ་བ་དབང་འཛིན་བྱས་ནས། ཏ་མིལ་མི་རིགས་ཀྱི་རང་སྲིད་རང་སྐྱོང་གཞུང་ཞིག་འཛིན་སྐྱོང་བྱེད་པའི་སྐབས་ལ། ད་རེས་ཀྱི་མཇུག་བསྡོམས་འདི་འདྲ་ཞིག་ཡོང་སྲིད་པ་སུ་ཞིག་གི་བསམ་ཡུལ་དུ་འཆར་མེད་སྲིད་ཀྱི་རེད། ཤྲི་ལང་ཀའི་གཞུང་གཉེར་གཟུགས་མཐོང་བརྙན་འཕྲིན་ལས་ཁང་ཁག་གིས། གཞུང་གི་དཔུང་དམག་གིས་དམག་འཐབ་འདིའི་མཐའ་མའི་དུས་སུ་གྱེན་ལོག་པ་250ལྷག་ཙམ་ཅིག་བསད་པའི་ཁོངས་སུ་གྱེན་ལོག་པའི་འགོ་ཁྲིད་འགའ་ཞིག་བསད་པའི་ཕུང་པོ་དེ་དག་བཏོན་ཡོད་པ་རེད། གཞུང་གི་གནས་ཚུལ་གསལ་བསྒྲགས་བྱས་དོན་འདི་དག་ལ་གཞིགས་ན། ཏ་མིལ་གྱེན་ལོག་པའི་འགོ་ཁྲིད་ཝི་ལུ་པི་ལའི་པྲ་བྷ་ཀ་རན་ཡང་འཐབ་འཁྲུག་རྐྱེན་ལམ་དུ་ཕྱིན་པའི་ཁོངས་སུ་ཡོད་པ་རེད། ཤྲི་ལང་ཀའི་གཞུང་གིས་བརྗོད་དོན་བྱས་ན། གཞུང་གི་དཔུང་དམག་གིས་དམག་འཐབ་ས་ཁུལ་ནས་ཞི་བའི་མི་སེར་70000ལྷག་ཙམ་ཞིག་ཉེན་གཡོལ་བྱེད་ཐུབ་ཡོད་པ་རེད། འོན་ཀྱང་ཉེ་ཆར་གྱེན་ལོག་པ་ཚོས་གཞུང་གི་དཔུང་དམག་གི་གཏོར་སྐྱོན་གྱི་འོག་ལ་ཞི་བའི་མི་སེར་སྟོང་ཕྲག་མང་པོ་ཞིག་འཆི་སྐྱོན་བྱུང་ཡོད་ལུགས་བརྗོད་ནས། དམག་འཐབ་ས་ཁུལ་གྱི་ནང་ལ་མི་མང་གི་དཀའ་སྡུག་གནས་ཚུལ་གྱི་བརྙན་པར་ཞིག་ཕྱིར་བསྒྲགས་བྱེད་དགོས་པ་རེད། ཡང་ཤྲི་ལང་ཀའི་གཞུང་གི་ཕྱོགས་ནས་གྱེན་ལོག་པ་དེ་དག་གིས་ཞི་བའི་མི་སེར་ཆེད་མངགས་བསད་ནས་གཞུང་གི་དཔུང་དམག་གི་ཐོག་ལ་ཁག་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། དེར་བརྟེན་ཕྱོགས་གཉིས་ཀྱི་གནས་ཚུལ་བརྗོད་ཚུལ་མི་འདྲ་བ་ལ་བརྟེན་ནས། ཡུ་རོབ་ཡུལ་ཁག་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་ཁྲིམས་ལུགས་དང་ཕྱོགས་འགལ་གྱི་གནས་ཚུལ་བྱུང་ཡོད་མེད་རྩད་ཞིབ་བྱེད་རྒྱུར་སྒེར་གྱི་དྲི་ཞིབ་བྱེད་དགོས་པའི་དགོས་འདུན་འདོན་དགོས་པ་རེད། དེའི་བར་ན་སྲིད་འཛིན་ལས་ཁུངས་དུ་ཕྱི་སྲིད་བློན་ཆེན་སྐུ་ཞབས་རོ་ཧི་ཏ་བོ་གུ་ལ་ག་མ་ཡིས་ཤྲི་ལང་ཀའི་གནས་སྟངས་ཀྱི་ཐད་ལ་གཞུང་གི་ལྟ་ཚུལ་དེར་རྒྱལ་སྤྱིའི་སྡེ་ཚོགས་ཀྱིས་མོས་མཐུན་བྱེད་པའི་རེ་བ་བྱེད་ཀྱི་ཡོད་པ་རེད། This is defeating terrorism. So that འདི་ནི་འཇིགས་སྐུལ་རིང་ལུགས་པར་ཕམ་ཉེས་བཏང་སྟེ་ཤྲི་ལང་ཀའི་མི་མང་རྣམས་རང་གི་སྲིད་གཞུང་གི་འོག་ལ་དཔལ་འབྱོར་འཛུགས་སྐྲུན་དང་སྲིད་དོན་གྱི་རང་དབང་གི་མདུན་ལམ་ཞིག་གི་ཕྱོགས་སུ་འགྲོ་རྒྱུའི་གནད་དོན་དེ་རེད། The empowerment of the people economically. དེའི་བར་ན་རྒྱལ་སྤྱིའི་སྡེ་ཚོགས་ཀྱིས་ཀྱང་དམག་འཐབ་བྱེད་ཡུལ་བྱང་ཤར་མངའ་ཁུལ་དེའི་ནང་ལ་རྒྱལ་ཚོགས་སོགས་ཀྱིས་འབྲེལ་བ་དང་རྟོག་ཞིབ་བྱེད་རྒྱུར་གནོན་ཤུགས་ཇེ་ཆེར་གཏོང་བཞིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་གོར་ཌོན་ཝིས་ཀྱིས་བརྗོད་དོན། Well, we need access to the area. ང་ཚོར་ས་ཁུལ་དེའི་ནང་ལ་འབྲེལ་བ་དང་རྟོག་ཞིབ་བྱེད་རྒྱུའི་གོ་སྐབས་དགོས་ཀྱི་འདུག་གཞུང་གིས་ཞི་བའི་མི་སེར་རྨས་སྐྱོན་བྱུང་བ་དེ་དག་སྨན་ཁང་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དེ་མིན་གྱི་འགྲོ་བ་མིའི་ཕན་བདེའི་རོགས་ཚོགས་ཁག་གིས་ཀྱང་ས་ཁུལ་འདིའི་ནང་ལ་འགྲོ་སྐྱོད་བྱེད་ཆོག་པའི་འབོད་སྐུལ་མུ་མཐུད་ནས་ཞུ་གི་ཡིན། To those areas. So far, we've been restricted. འོན་ཀྱང་རེས་གཟའ་མིག་དམར་གྱི་ཉིན་མོ་ཤྲི་ལང་ཀའི་སྲིད་འཛིན་སྐུ་ཞབས་མ་ཧིན་དཱ་ར་ཇ་པག་ས་ཡིས་རྒྱལ་ཡོངས་གྲོས་ཚོགས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཏཱ་མིལ་མི་རིགས་གྱེན་ལོག་པ་དེ་དག་ཕམ་ཉེས་བཏང་བའི་རྗེས་སུ་ད་ཆ་ཡུལ་འདིའི་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་ཟེར་བ་ནས་རང་དབང་ཐོབ་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། དེ་ལྟར་གནང་མིན་ལ་མ་ལྟོས་པར་སྲིད་འཛིན་ར་ཇ་པག་ས་ཡིས་དེ་སྔ་ཡང་ཏཱ་མིལ་མི་རིགས་དང་མཉམ་དུ་སྲིད་དབང་མཉམ་སྤྱོད་ལྟ་བུ་ཞིག་གི་ཐོག་ལ་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད་ལུགས་གསུངས་ཡོད་པ་ལྟར། ད་རེས་དམག་འཐབ་མཇུག་བསྒྲིལ་བའི་ཉིན་མོ་འདིར་ཡང་དེ་འདྲའི་གྲོས་མཐུན་ཞིག་གི་དགོས་མཁོ་ཡོད་ལུགས་གསུངས་ཡོད་པ་རེད། ཤྲི་ལང་ཀའི་ཏཱ་མིལ་མི་རིགས་ཚོས་ཡུལ་དེའི་བྱང་ཤར་མངའ་ཁུལ་གྱི་ནང་ལ་ཏཱ་མིལ་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ། 1983་ལོ་ནས་བཟུང་ལོ་ངོ་25་ལྷག་ཙམ་གྱི་རིང་ལ་འཐབ་རྩོད་བྱས་པའི་དུས་རིང་འདིར། མི་གྲངས་ཁྲི་བདུན་ལྷག་ཙམ་ཞིག་འཐབ་རྩོད་རྐྱེན་ལམ་དུ་ཕྱིན་ཡོད་པ་དང་། དེ་བཞིན་འདི་ལོ་ཕྱི་ཟླ་དང་པོ་ནས་བཟུང་གཞུང་གིས་དྲག་པོའི་ཕར་རྒོལ་གྱི་ལས་འགུལ་འདིའི་སྐབས་སུ་ཞི་བའི་མི་སེར་ས་ཡ་2་ལྷག་ཙམ་ཞིག་སྡོད་ཁྱིམ་བྲལ་ནས་བྱང་ཕྱོགས་ས་ཁུལ་དུ་སྐྱབས་བཅོལ་བའི་སྡོད་སྒར་ཁག་གི་ནང་ལ་ཉེན་གཡོལ་བྱས་ཡོད་པ་རེད།